ལྷན་རྒྱས་ཚང་མ་ལོ་ལ་ད་རེས་གནམ་གཤིས་ཅིག་ལྟ་དང་དང་པོ། Oh my gosh. ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། Welcome back to me. And this is my outfit today. འོ་དེ་རེད། ཨ་ནི་ང་ད་ལྟ་ད་རིང་གཟའ་པ་སངས། It's my off day. So I'm on the way. Look here. I'm on the way. I'm on the way to see my mom. And ད་རིང་ཉི་མ་འདི་ཡང་ང་བི་ལོག་ཅིག་བཟོ་དགོས་བསམ་སོང་། བི་ལོག་ལ་འདི་མ་རེད། ད་ཇསི་ཡང་ཁྱོད་ཚོ་ལ་ཀ་ནེག་བྱེད་ཆེད་དུ་ལ་ར། སོ་ད་རིང་ཡང་ངས་སྐྲ་འདི་འདྲ་བཟོས་བྱེད་ར། ཡང་འོག་ལ་ཀོ་མེན་བྱེད་ཀྱི་རེད། ཡང་ལོ་ཆུང་མདོག་བྱེད་ཀྱི་འདུག་ལབ་ར། It's okay. This is me. ཡང་ལོ་ཆུང་མདོག་བྱེད་ཀྱི་ལབ་ན་ར་ལབ་ངེས་བྱེད་ར། འོ་འདི་ཚང་མ་ཡང་ཀྱི་འོག་ལ་ཀོ་མེན་བྲིས་བྲིས་ཟེར་ར། ཡང་ངེད་ཀྱི་དེ་སེན་མོ་ད་འདི་དེར་དེ་ད་འདི་ཡག་པོ་དེ་ཤི་ལོ་ཁྱེད་ཚོ། ངའི་སེན་མོ་འདི་བྱོས་དེ་ད་ཨོལ་མོ་སི་ག་ཚོད་བདུན་ཕྲག་གཉིས་འགྲོ་ཡིན་བསམ་སོང་། ད་འདི་ག་འདྲ་ཡག་པོ་དེ་ཇེལ་བྱུག་ར་འོ་འདི། ཨ་ནི་ངེད་ཀྱི་ག་ལ་ན་ང་ལ་ཀོ་མེན་སྡུག་ཅག་བྲིས་མཁན་ཚོ་ཡང་ངས་མཛུབ་གུ་ཡོད་ད་དེ་ཝག་ཝག་བཏང་གི་ཨའུ་ཊི། འོ་འདི་ཅིག་ལབ་བསམ་སོང་། ཨ་འདི་ངེད་ཀྱི་camera bag. My favorite camera bag. Always with me. With the DJI Osmo. Okay, ཨ་ནི་ངས་འདི་ནས་མར་སྟོན་གི་སྟོན་གི་བྱེད་གོ་ཚང་མ་ལོ་ལ། ད་གནམ་གཤིས་ཡོད་ཡག་པོ་འདུག་ང་ད་རིང་པད་ཁོ་ར་ཡོད་འདི་བྱེད་ད་ད་རིང་ཚིག་ག་རེ་ཆགས་འོ། གནམ་གཤིས་ཡོད་ཡག་པོ་འདུག་ར། I like the weather today. So ད་ང་ཚོ་ཁ་ཅིག་ལ་ད་ག་ལེ་ག་ལེ་སམ་མར་བརླག་འགྲོ་གི་རེད། ད་སི་པི་རིང་སླེབས་རོགས་འདུག་ཨ་ནི་ངས་འདུག་ས་དུས་གནམ་གཤིས་ཚ་བོ་འདི་ད་ལཱསི་ལཱསི་འགྲོ་ཞིག་སླེབས་ཀྱི་ཡོད་བསམས། ད་རིང་ང་ཞྭ་མོ་གྱོན་ཡོད། I don't wear my glass today. Look at my eyelash. ཡ་ཡ་ཨ་ནི་རྗེས་ཡོང་ངས་འདི་མ་སྟོན་གི་སྟོན་གི་བྱེད་གོ་ཚང་མ་ལོ་ལ། Bye. ཨ་མ་ག་རེ། སིང་པ་དང་ག་དང་། ཨ་ལེ། གོམ་པ་ག་ལེ་རྒྱག་ལོ། ཡ་ཡ། མཇུག་ན་གཟུགས་པོ་བཀྲུ་དགོས་ར། ང་ད་བསྡད་ཡོད་ཨ་མ་རྩ་ལ་ལྷོད་ལྷོད་བྱས་ནས་སྐར་མ་བསྡད། ཧའི་སྐར་མ། ཧའི། སྐར་མ་དྲུག་སྒྲ་ཉལ། བསྡད་ཡོད་ད་ལྟ་ད་ཨ་མ་རྩ་ལ་དེ་བསྡད་ཡིན་པ། དེ་ནས་ཨ་འདི་ནས་ང་གར་ས་ཧ་ལ་ན་ར་གཞས་བཏང་ཤག་དོ། གཞས་བཏང་ལ་ཡང་ཧ་འོ་ཡ་འདྲ་མི་འདྲ་དེ་བྱས་མི་འདུག་ཨ་ནི་ངེད་ཀྱིས་ད་ལྟ་ངས་ཅིག་ལ་སྟོན་གི་སྟོན་གི་བྱེད་གོ། གཙང་ལ་མཛེས་རེད། བུ་མོ་རྩ་ལ་ར་དེ་བཟོ་དེ་ཡོད་དེ། བྷི་ལུ་བེ་རི་དང་། བྷི་ལུ་བེ་རི་སི་མུ་ཐི་བཟོས་ནས་སྤྲད་དགོས་ཨ་མ་ལ་ར། ཁྱེད། ཨོ་དེ། ད་ངེད་ཀྱི་སི་མུ་ཐི་བཟོས་ཡོད། སི་མུ་ཐི་བཟོས་ཡོད། ད་ངས་བླུགས་ད་དེ། གཅིག་བྱས། གཉིས་བྱས། གསུམ། ད་དེ་སུ་སུ་རག་དགོས། དེ་སུ་ག་དང་པོ་དེ་བླུགས་རྒྱུར་ད། སུ་སུ་རག་དགོས། ཨ་མ་བྱས་ང་བྱས་ཨ་ནི་སྐར་མ། ང་ཚོ་གསུམ་ག་ཅེ་རེད། There we go. ཨ་ནི། See? ང་མ་ཞིམ་དྲགས། ཝ་ཝ་སྐྱག་པ་སྐྱག་པ། ནང་ལ་ཞོགས་ཀས་བཏུང་ཚར་ཟིན་ད། ཨ་ཕི་ངའི་བུ་མོ་རྩ་ལ་བཏུང་ཡིན། གར་ས་ང་ལ། མ་རེད། སྐེ་ལ་ག་རེ་མ། སྐེ་ལ་ཆས་ཞིག་འདུག་ཨ་དེ་སྐར་མ་ཁ་ཤས་ཡ། ཨ་ལེ། སྐེ་ལ་ཆས་མི་འདུག་ངས་ཁྱི་ལོ། Thank you ར་བཏུང་ད། ཞིམ་པོ་དེ། ཡ་མི་དེ། ཨོ་ད་བཏུང་། ཡག་པོ་ད། ང་ད་ང་སྐར་མ་ལ་སྤྲད་ལེགས་པ། ཨ་མ། ཧ་ཏུ་ཏི། ཨེས་ཀ། ཨ་མ། Cheers. བཏུང་། ཞིམ་པོ་ད། ཀེམ་ར་ཡག་པོ་ད་ཨ་མ། ཨ་མ་གི་ལན་འདི་གོ་ལ་གོ་ར་ད། ཡང་ཞེ་ལེས་ཞེ། ཨ་ཏི་སོང་དེ་ཡིན་ལེ་ལེ་ཆི་ནི། དུས་དེ་སྤུན་ཀྱག་བུ་མོ་ཁ་ལག་བཟོས་འདུག་ཨ་ར་ཇི་མ་ཞིམ་ཡག་ཧ་འདྲེ་དོ། ན་ཨ་མ་ཕ་ལེ་ས་དེ་ཤ་ཨ་མ་ང་ཆ་འདི་སི་པན་འདི་སྤུན་ཀྱག་བུ་མོ་བཟོས་རེད་ད་བཟོ་འགྲོ་དོ། འདི་ཞིམ་དྲགས་འདུག་ ཨ་མ། Enjoy. ཁ་ལག་ཟ་དེ་ཡོད་ད་ལྟ། ཨ་ནི་ཁ་ལག་ཟ་ཚར་ཨ་ཐུག་གོ་ཚང་མ་ལ། Bye. ཨ་མ་མཉམ་དུ། ཨ་མ། ཨ་མ་དཀའ་ལས་ཡོད་ག་ཨ་མ་གཟུགས་པོ་བཀྲུས་ཡིན་པ། ད་ཨ་མ་གཟུགས་པོ་བཀྲུས་ལྟ་ལོ། ཨ་མ་ག་འདྲ་བསྡད་འདུག་ལྟ་ལོ། འདི་ཨ་མ་ཧི་རོ་ནི་རེད། ཨང་ཡིན་གྱི་རེད། ཨ་མ་སྐྲ་ག་འདྲ་པི་ད། ཨང་ཡིན་གྱི་པི་ག་ཆི་གི་ད་ཡོད་ཚོ། སྐྲ་དེ་ལྷེབ་ལ་ཡ་གཡུག་ད། ཡ་ཡིན་ཚོ་ད། ཨང་ཡིན་གྱི་འདི་ལ་ཧོར་ད། ཨ་མ་སྐྱིད་བྱུང་ཟེར་གཟུགས་པོ་བཀྲུས་ར། སྙོམས་པ་འགྲོ་རེད་དེ། སྐྱིད་བྱུང་ཟེར་སྙོམས་པ་འགྲོ་ར། སྐྲ་རྡོག་རྡོག་བཟོས་འདུག་གས། བཟོས་ར་ཡ་ངས་བཟོས་ར། ཨ་ཡ། ཨ་མ་ཁོ་ར་སྐྲ་ར་བཟོས་ཡོད་དེ་གཟུགས་པོ་བཀྲུས་ད་སྐྱིད་བྱུང་། ཏེས་འདི་ཆ་ཟ་མ། སིམ་པོ་ཆ་ཟ། འདི་ཀེམ་ར་ག་འདྲ་ཡག་པོ་ད། ཐག་རིང་པོ་ནས་ངས་མིག་མཐོང་། ད་ང་ཨ་མ་གཟུགས་པོ་བཀྲུས་ཚར་ཡིན་པ། ད་ད་རིང་མ་ཡིན་འདྲ་རོ་ཅི་རེད། གཟུགས་པོ་བཀྲུས་ནི་སྤུན་ཀྱག་བུ་མོ། ལེ་ལེ་བར་དུ་ཏིས་སྒུག་ཨ་ཏིས་བསྡད། ནང་ལོག་འགྲོ་ཡ་རེད། འདྲ་རེད། ད་ཉི་མ་འདྲ་ཕྱིན་རྫོགས་གོ་རེད། སོ་སོ་ཕ་མ་མཉམ་དུས་ཚོད་སྐྱེལ། སྤུན་ཀྱག་ནང་ལ་སླེབས་དུས་ཚོད་སྐྱེལ། ཉི་མ་གཅིག་དེ་འདྲ་ཕྱིན་ཆུ་རུད་ཉི་མ་གཅིག་རྫོགས་གོ་རེད། སྐྲ་ད་རིང་ཏིས་ཉི་མ་འདྲ་བཞག་བཞག་པ་ག་སྐྲ་བདག་མེད་རེད། རྡོག་རྡོག་བཟོས་ན་མགོ་ཟུག་གི་ཡོད་དུ་ར། ཉི་མ་རྟག་པར་ལས་ཀ་ལ་རྡོག་རྡོག་བཟོས་བཞག་གོ་ར། ཁོང་ཞོག་ཁུ་པར་དང་། ཨ་ནི་འོ་དེ་རེད། ཨ་ནི་ངས་ཀྱི་དེ་ནས་ཀྱི་ཤེས་ཤེས་བྱེད་གོ། Clean up བྱེད་ད། ཨ་ནི་ང་ཚོ་ཨ་མ་དེ་བྱེད་ལོས་ལོས་བྱས་ནི་ངས་ཨ་མ་སྐྲ་དེ་ཚོ་dry བྱེད། སྐམ་པོ་བཟོས། ཨ་ནི་སྐྲ་དེ་ཚོ་རྒྱུག་ཤེས་ཤེས། ཨ་ནི་དེ་རེད། ཨ་ནི་དེ་ནས་ཡང་སྟོན་གི་དེ་ནས་བྱེད་གོ་ཚང་མ་ལོ་ལ། བྱེད་ཡོང་། དེ་ག་རེ་ཨ་མ། སྨན་རེད། བུད་མེད། བུད་མེད། ང་ཚོ་ཨ་མ་ད་ད་ཨ་མ་མ་བུད་མེད་ངན་པ་ཞུ་ཟ་གི་རེད་ད་ཡང་། འདི་ཡང་ལུང་གུར་འདི་ན་བླུག་ར། འདི་བླུག་ར་དེ། ཨ་མ་ཁོ་ར་གྲངས་ཀ་ཏག་ཏག་ཧ་གོ། སྨན་དགོང་དག་ག་ཅི་ར། དེ་བྱས་ཨ་ནི་ཨ་མས་དེ་ལ་ཁྱུང་ང་གསུམ་བླུག་རེད། ཁྱུང་ང་གསུམ་བླུག་རེད་ཨ་མ། ར་མ། ཁྱུང་ང་གསུམ་བླུག་ཟ་ར། འདི་ག་ལ་འདི་ན་སྡུག་བསྔལ་རེད། འདི་འདྲ་རེད། ནི་ཨ་མ་འདི་འདྲ་བྱས་ནས་སྨན་ཟ། བུད་མེད་ཟ། རྒྱ་གར་སྨན་ཟ། ལྷོད་ལྷོད་འདི་ག་རེ་སོབ་སོབ་བྱས་ནས་ར། ད་གཙང་སྟེང་ཆ་ཟ། སྐྱིབས་སེང་ཆ་ཟ། ཉི་མ་འདི་བ་གར་ས་འདི་ནང་ལ་འགྲོ་ཡིན་པ། རྡ་རམ་ས་ལ་ལ། བཱས་ནང་ལ། ཨ་ནི་གསང་སྤྱོད་གཅིན་པ་བཏང་ག་འགྲོ་ཡིན་པ་ང་ཚོ། གཅིན་པ་བཏང་ར། ཨ་ནི་གཅིན་པ་བཏང་ཚར་ནས་གསང་སྤྱོད་ལ་ཨ་མ་གིས་མར་ཐོན་ཡིན་པ། མར་ཐོན་དུས་ག་རེ་བྱས་ཡིན་པས། བར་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 ལ་བཏང་ལེ་བ། ཨ་ནི་ཡ་ཨིན་ཇི་ཞིག་འགྲོ་ས། ཨིན་ཇི་དེ་ག་ཅི་སོ། བར་བར་བར་ལ་ཤོར་རྒྱག་ར། ཨ་ནི་ཨ་མ་ཡ་མེད་བཏང་འགྲོ་ར། དར་དར་དར་ལུང་བཏང་འགྲོ་ར། ཨིན་ཇི་དེ་མ་ལེན་ག་འདྲ་བྱས་སོ། མ་རེད། ངས་གཅིན་པ་བཏང་ས་རེད། དར་ལ་བཏང་། གཏོར་ཤོར་ར། ཡིན་ང་ལ་ལབ་སོ་དེ། ཨ་མ་ང་ཉལ་འཇོག་ཉི་མ་ཉི་མ། རྒྱ་གར་ལ་ཡོད་དུས་ཉི་མ་ཉི་མ་རེད། ཨ་མ་གསང་སྤྱོད་གཅིན་པ་བཏང་འགྲོ་ར། ང་ཚོ་ཨ་མ་ཁོང་ཚོ་ད་ཡ་མེད་འགྲོ་ར། གཅིན་པ་བཏང་ནས་ཡར་སླེབས་ར། མར་ཞིག་སླེབས་ཏུ་རི་བཏང་གི་ད་ཡིན་པར་པར་པར་ལ་སླེབས་ར། ཡ་མ་ཨིན་ཇི་ཞིག་ཡ་ཨིན་ཇི་འགྲོ་གོ་ར་ད་ར། གསང་སྤྱོད་ན་ཨ་མ་མར་ཐོན་སླེབས་འོ་ཏུ་རི་བཏང་སླེབས་ར། ང་ཨ་མ་རྒྱབ་ལོགས་ལ་ཡོད་ར་ད་འོ་ལ། ཨིན་ཇི་དེ་ང་ལ་ར་ཡིན་ང་མ་རེད་དོ་འདོར་ཨིན་འདྲ་བྱས་ཇོ། བྱས་ཇོ། ང་ལྟ་ཅི་གི་མོར་ཡ་ཡོད་དགའ་ཞིག་དེ་ཕུལ་གིལ་ཊི་རེད་ཤག་ཕུལ་གིལ་ཊི་རེད་ཤག་ལེ། གནོང་དེ་ཡོད་རེད་ལེ། ཨ་མ་སྤེན་པ་ལྷ་མོ་ལ་གནོང་དེ་ལ་ཆི་གནོང་ད་མ་རེད་ད། ཨ་མ་ཁོ་ར་ཁས་ལེན་གི་ད་སྙིང་རྗེ། འོ་དེ་འདྲ་རེད་ད། སི་ཊོ་རི་སྙིང་རྗེ་མོ་དེ་འདྲ་ཡོད་རེད། ཉི་མ་ཉི་མ་རྒྱ་གར་ལ་ཡོད་དུས་སི་ཊོ་རི་སྙིང་རྗེ་མོ་དེ་འདྲ་ཡོད་རེད་ད། ཁ་ཤས་ཁ་ཤས་ཡང་མཚམས་མཚམས་ཡང་སབ་ཐོབ་ལ་དྲན་པ་གསོས་ན་ཡང་ཨ་མ་མཉམ་དུ་ཡོད་དེ་ཤེས་གི་རེད་ད་ལེ། མཇལ་ཡོང་། ཨ་མ་མཇལ་ཡོང་ལ་ད། After the break ལ། ཨ་མ་ར་ཡང་དེ་སྙིང་རྗེ་དེ་ཏག་ཏག་ཏག་ལ་དེ་ཤ་ར་ག་ཅིག་ན་བསམ་ས་ག་ཅིག་ཡོད་དེ་དེ་འདྲ་སུས་སྤྲད་སྟེ་དེ། དེ་ཅི་བེད་རུ་སྤྲད། དེ་དེ་ཡི་ཆེ་ར་ཨ་མ་ཁྱོད་ར་ལ་དེ་རེད་ད། ཡ་ས་མོ་པག་པག་ལ་ཡ་ས། དེ་ཅི་བེད་རུ་ག་དེ་ཅི་བེད་རུ་ག་དེ་པག་པག་པག་ལ་ཨ་མ་ཁྱོད་ར་ལ་གར་ལ་བ་ཨེག་སར་སའིས་སྤྲད་གོ་ལག་པ། མེན་ཊ་ལི་དོ། ཀླད་པ་དང་འདི་ལག་པ་འདི་ཏག་ཏག་ལེགས་ར། སེམས་པ་གུ་ཡངས་པོ་བཟོས་ཡ། གཞན་པ་ལ་བསམ་བློ་ཞེ་དྲག་བཏང་ཡ་མེད་ཡོད་བཟོས་འོ། བསྟན་འཛིན་པའི་རེད་བསམ་བློ་བཏང་དང་ཡག་པོ་འདུག་ཨ། ཨ་མ་འདི་ཚང་མ་པི་ཤ་ཡིན་ན་ག་ཅི་ཟེར། འདི་ཚང་མ་པི་ཤ་ཡིན་ན། པི་ཤ་ཡིན་ན། གང་། མོ་ག་རེ་ཁྱེར་ཡིན་ན་གང་ཡིན། མ་འདི་ཚང་མ་པི་ཤ་ཡིན་ན་ག་ཅི་ས་རེད་ཨ་མ་ཁྱེད་རང་། ཨ་བོ་དེ་སྦྲང་13་འཁྲབ་ས་རེད། ཤི་ན་ལ་པི་ཤ་མེད་དོ་འདོར། འདི་ན་ཡོད་ད་སེའུ་དེ་འདི་སིང་གེད་ནང་པི་ཤ་གང་འདོར། མ་རེད། ཨ་ཡ། ཨ་མ་ཡེ་འཇོག་དོ་ར་ཕག་ཏག་ཏག་ལ་ཁ་ཆེ་ལ་ར་བསྟན་འཛིན་དཔལ་སྒྲོན་གྱི་འདི་ཅག་ཏག་ཏག་ལ་འདས་ལེ་འདི་ལེས། ཨ་རོ་ཡ། འདི་གི་མདོག་ཆེ་དེ་ཤི་ད་ལོ། དེ། ཏག་ཏག་ལ། ཁོ་ཚོ་པུ་ར་བྱེད་ས་དེ་ཡིན་པས་ཁོ་ཚོ་དཀྲོག་གི་རེད། སུ་གི། དེ་བཞིན་ད། འདི། ཨ་ལེ་ཨ་མ་ཁྱེད་རང་གཅིག་པུ་ཡོད་དེ་བྱེད་ཀྱི། འདི་ལ་སྦས་བཞག་ཡོད། ཨ་ལེ་སྙིང་རྗེ། སྐྱིའུ་དེ་འདི་བྱེད་ན། ད་འགྲིག་འགྲིག་འགྲིག་ཨ་མ་ཡིན་ཟེར་སྐྱིའུ་འདུག་ལ་སྐྱིའུ་ན་འགྲིག་གོ་ར། སྐྱིའུ་ད། ད་ད་ག་རེ་ད་ད་གཞས་འཁྲབ་ར་ང་གཉིས། ག་རེ་འཁྲབ་གི། གཞས་ག་འཁྲབ་ཡིན་ཨ་མ་ནེ་པ་ལི་གཞས་འཁྲབ་ཡིན་རྒྱ་གར་གཞས་འཁྲབ་ཡིན། ཨ་མ་རྐང་པ་ལྗིད་པོ་དང་ལྗིད་པོ་དང་། ཨེག་སར་སའིས་ར་འཁྲབ་ན་ལུས་རྩལ་རེད། ཨ་མ་ཁྱེད་རང་ཡིན་གཅིག་མིན་ཤུགས་ཆེན་པོ་འཁྲབ་དགོས་མི་འདུག་ཨ་མ་ཁྱེད་རང་རྐུབ་དང་དེ་ཚོ་གཡུག་ན་ར་འདི་ཡང་རང་གི་འགྲིག་ཤག་སྙོམས་པ་ར། སྙོམས་པ་འགྲོ་ཡོད་ར། སྙོམས་པ་ག་རེ། སྙོམས་པ་འགྲོ་ཡོད་ར། སྙོམས་པ་འགྲོ་ཡོད་ར། དེ་པ་ཀུ་ར། ཁ་བ་འགྲོ་ན་འགྲོ་རྐང་པ་དེ་དེ་པ་ཀུ་ར་ཇོ་ར་མོ། སྙོམས་པ་འགྲོ་ཡོད་ར། སྙོམས་པ་འགྲོ་ཡོད། ང་རང་ལ་ཁོ་བདེ་ཐང་ཡོད་ད་ཧི་རོ། ད་ཁོ་རྨོ་མོ་མཉམ་ག་འདྲ་ཡག་པོ་བསྡད་དེ། སྐར་མ་ག་ས་ཡོད་ཡ་སོ་མོ། རྨོ་མོ་མཉམ་སྐྱིད་མདོག་ཡོད་དེ་ལྟ་མོ་ཨ་མ་འགོ་བཙུགས་ས་ད་བས། ཨ་ར་འགོ་བཙུགས་ས་རེད་ལེ། ཨ་མ་འདི་ཅི་ལས་ཟ་མ་རེད། ཅི་ལས་ཟ་མ་རེད། ཨ་མ་ཕ་ལི་ཟ།